Hello, welcome back to my YouTube channel. ང་དེ་རིང་ཨ་ནི་ཚལ་ཅིག་ཉོ་འགྲོ་གི་ཡོད། ང་ཚོ་གྲྭ་ཚང་ཟ་ཁང་གི་ཨ་ནི་ཚལ་འདྲ་ཅིག་དེ་ནས་ཅིག་ཨ་ནི་ཏོག་ཙམ་ཅིག་བཟོ་གི་ཡོད་རེད། ཨ་ནི་ཚལ་ད་སྣ་འཛོམས་འདྲ་ཅིག་རེད། ད་གང་ཟག་འདྲ་ཅིག་ཡོད་རེད། ཨ་ནི་ད་ཚལ་ཉོ་འགྲོ་ཡས་ཀྱི་གཙོ་བོ་ང་ཚོ་ཧུབ་ལི་ལ་APMC་ལ་བྱེད་པ། དེ་ལ་འགྲོ་གི་ཡིན་ཟེར་ཞུ་གི་ཡིན། ཨ་ནི་ཁྱོད་རང་ཚོ་ཡིན་ནི། སང་ཉིན་ནས་ཁྱོད་རང་ཚོ་ལ་ཨ་ནི་ཅིག་སོབ་ཇི་དེ་སོབ་ཇི་ཟེར་ནས་ད་ཚལ་རེ་རིགས་མང་པོ་ཅིག་བཙོང་ཡ་ཡོད་རེད་ཟེར་ཞུ་གི་ཡིན། ང་ཡིན་ནི་དེ་འདྲ་ཅིག་ཞོགས་ཀའི་ཆུ་ཚོད་5་པ་ལ་ཐོན་འགྲོ་གི་ཡོད་ཟེར་ཞུ་གི་ཡིན། ལགས་སོ། ད་ཁྱོད་དེ་ནས་འགྲོ་དགོས་ཡས་དེ་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། གཙོ་བོ་ང་ཚོ་གྲྭ་མང་དང་ཨ་ནི་ཁྱེད་རང་ཚོ་མི་མང་གི་ཆེད་དུ་དཀའ་ངལ་སེལ་ཐབས་ཆེད་དུ་ཨ་ནི་འགྲོ་གི་ཡོད་ཟེར་ཞུ་གི་ཡིན། ལགས་སོ། ཡ་ཡ། ཡ་ཡ། ཨ་ནི་ད་ང་ཚོ་ལམ་ཁ་ཕྱེད་ཀ་བརྒལ་ཚར་སོང་། ད་ང་ཚོ་ལམ་ཁ་སླེབས་ས་དེ་གཙོ་བོ་འདི་རེད། གལ་ཏེ་ནི་ཡོད། དེ་ནས་སླེབས་ཀྱི་ཡོད་ཟེར་ཞུ་གི་ཡིན། ཕར་ཕྱོགས་ནས་ལམ་ཁ་དཔེ་ཐང་ནས་འདུག་ཡ་ཡ། དེ་ལ་ང་ཚོ་ཇ་ཅིག་འཐུང་ཡ་རེད་ཟེར་ཞུ་གི་ཡིན། ཇ། चाय पी के यहाँ से और 10 किलोमीटर इतना है, ज़्यादा नहीं है ཉུང་སོང་། སོ་ད་ང་ཚོ་དེ་ཇ་ཅིག་འཐུང་འགྲོ་ཡིན་ན། ཇ་མངར་མོ་རེད། རེད་རེད། ཇ་མངར་མོ་རེད་དེ། ཇ་མངར་མོ་རེད་ས། ད་སོ་ད་ཇ་མངར་མོ་ཅིག་འཐུང་། ཕར་ཕྱོགས་ལ་ཇ་རག་ཡ་རག་གི་བཞིན་ད་ཇ་ཞེ་དྲག་ཡག་པོ་ཡོད་མ་རེད། ད་ང་ཚོ་ཇ་དེ་དམིགས་བསལ་གྱི་ཅིག་བཟོས་ཡོད་ར། སེན་ཁྱི་ལ་ཁྱི་ར་བྲོ་ཡོད་ད་དེ། ཨོ་མའོ། སྐྱབས་གསུམ་ཀུན་འདུས་བླ་མ་རྡོ་རྗེ་འཆང་། གང་ལ་གང་འདུལ་བཤེས་གཉེན་རྗེས་བཟུང་སྟེ། མཆོག་དང་ཐུན་མོང་དངོས་གྲུབ་སྩོལ། དྲིན་ཅན་བླ་མ་རྣམས་ལ་མཆོད་པ་འབུལ། ཡ་ཡ། ཨ་ནི་ང་ཚོ་ད་ཇ་དེ་བཏུང་ཚར་ཨ་ནི་ཕར་འགྲོ་གི་ཡོད་ད། ཨ་ནི་ད་མགྱོགས་པོ་ཕར་སླེབས་ཀྱི་དེ་ཅི་རེད་བ་ཡིན་ད་སོ། ཡ་ཡ། ཨ་ནི་ང་ཚོ་ད་དར་བར་གྱི་ལམ་ཁ་ལ་སླེབས་སོང་། ད་འདི་སྒང་འདི་ལས་ཟམ་པ་དེ་བཱས་དང་ཨེམ་བུ་ལེན་སི་འགྲོ་ས་རེད། ང་ཚོ་འདི་བ་དེར་མ་རེད། ད་འདི་གི་རོཌ་དེ་ཕལ་ཆེར་དེ་ཨ་ནི་ང་ཚོ་མན་དྷ་ར་ཀོམ་པི་ལེག་སི་ལབ་དགོས་རེད། ལགས་སོ། ཡ་ཡ། ཡ་བཀྲ་ཤིས་བདེ་ལེགས། ཨ་ནི་སླེབས་ཚར་ཡིན་ནོ། ཚལ་ཉོ་ས་ལ་སླེབས་ཚར་ཡིན། ལགས་སོ། ཡ་ཡ། ངའི་དུག་ལོག་དེ་ག་ནས་འདུག་ཅིག་ལྟ་ད། ཡ་དེ་མོ་ཊ་སླེབས་སོང་། མ་ལིག་རེད་ད། དེ་ཁོ་རང་མ་ལིག་སོ་ད་ང་ཚོ་ཚལ་ཉོ་ས་ལ་སླེབས་ཚར་ཡིན་ན་ད། ད་ཚལ་ཉོ་འགྲོ་དེ་ད་དེ་ནས་ད་ག་ནས་འདུག་ཅིག་བརྩིས་ད། དེ་རིང་ནས་ཚལ་དམིགས་བསལ་གྱི་ཅིག་ཉོ་འགྲོ་ཡི་རེད་ཅེས་ཞུ་གི་ཡིན། ལགས་སོ། ང་མཉམ་དུ་རྒན་སྐད་གྲགས་ཆེན་པོ་ཅིག་ཡོད་རེད། རྒན་ཁོ་རང་ག་དུས་ན་ད་ཞོགས་ཀས། ཞོགས་ཀས་སྔ་པོ་འགྲོ་ཞིག་སླེབས་པ་ཡིན་ནའི། སི་པན་དང་དེ་ནས་ཏེ། ད་དེ་ནས་རེད་ད། ཞོགས་ཀས་སྔ་པོ་སླེབས་ནས་དེ་ནས་རེད་ད། ད་ཅག་ད་ཅག་རེད་ད། ད་དེ་ཚོ་ཅིག་གཟིགས་ད་དེ་ད། དེ་ག་དོ་ནི་ཡ་རེད། དོ་ནི་ཡ་དེ། དེ་པ་ཞོགས་ནས་ལ་འོང་གི་ལ་ག་ཡིན་ནས་པོ་ཚོད་དེ་ནི་མེད་རེད། དཀོན་མཆོག་གསུམ་ད་ད་ཁྱོད་ཅིག་གོ་གི་ད་དེ་ཚོ། ཨ་སོ་དེ། ཀྲེ་མ་རེད་ད། ཀྲེ་མ་ཀྲེ་མ། ཡག་པོ་གཟིགས་དང་། ཊོ་མ་ཊོ་ཟེར་ཁོ་རང་ཊོ་མ་ཊོ་ཆ་བཞག་འོ་ན་ད་ཀུན་ནས་འདི་ནས་ལྟ་ད་གཟིགས་དང་། ཞོགས་ཀས་ད་ཊོ་མ་ཊོ་གང་ས་ལྟ་ད། ཁྱོད་རང་ཚོ་ལྟད་མོ་ཡོད་ད་དེ་རིང་། ཞོགས་ཀས་ཆུ་ཚོད་6་པ་ཡོད་ཟེར་དོ། ཨ་ནི་ཊོ་མ་ཊོ་ཚོ་གང་ས་བལྟས་དེ་ནི་མ་ག་ནས་ཚིག་ཤ་ལྟ་ད། ལྟ་ཅག་ལྟ་ཅག་རེད་ད་ཞོགས་ཀས་ད་ཉིན་གུང་སླེབས་ནས་ཁྱོད་རང་ཚོ་རྫོགས་འགྲོ་གི་རེད་ད། ད་ཞོགས་ཀས་སླེབས་ཏེ་དེ་ནས་ཀྱང་རེད། ལགས་སོ། སོབ་ཇི་དེ་ཊོ་མ་ཊོ་དེ་ཧང་སང་ཡག་པོ་ཡོད་རེད་ཟེར་ཞུ་གི་ཡིན། ཡ་ཡ་ཡ། ཡག་པོ་བྱེད་སྲིད་ད་ཁྱོད་རང་ཚོ་ལྟ་ད། སོབ་ཇི་ག་ནས་འདུག་ཅིག་ལྟ་ད། ཊོ་མ་ཊོ་ག་ནས་འདུག་དེ་ཕུལ་གོ་བི་རེད་ཤག་ཕུལ་གོ་བི། ཕུལ་གོ་བི་ཡོད། ཕུལ་གོ་བི་དེ་ཧང་སང་དེ། ཡག་པོ་འདུག་ག་ནས་འདུག་ཅིག་ལྟ་ད། ཧང་སང་ཡག་པོ་འདུག་ད། 1 ಕಿಲೋ ಎಷ್ಟು? एक पीस का 24। 24 पीस का 300। 24 पीस का भाई, 24 पीस का 300। ལགས་སོ། དེ་ཨ་ནི་ཞོགས་ཀས་སླེབས་པ་ཡིན་ནའི་ད་དེ་ནས་དེ་ནས་རེད་ད་ཁྱོད་རང་ཚོ། ཡ་ཡ། སོབ་ཇི་དེ་ཧང་སང་ཡག་པོ་ཡོད་ད་ཁྱོད་རང་ཚོ་ཉེ་ག་ཤོག་མ་གཏོགས་ཝེ། དགའ་ལྡན་བྱང་རྩེ་མའི་ཤེས་རིག་གི་ལྷན་ཚོགས་ལ་ད་སོབ་ཇི་ཧང་སང་ཡག་པོ་སླེབས་ཡོད་ད་དེ་རིང་། སྦྱིན་བདག་ཁོ་རང་རེད། ཡ་ཡ་ངས་ཡོད་ཀྱར་ངས་ཡོད་ཀྱར། དེ་མ་ལིག་ཡ་མ་ལིག་མ་ལིག་མ་ལིག་ཁྱེད་ཁ་ལི་བ་ལ་དེ། ད་ག་ནི་ཁྱེར་རོ་ད་ཁྱེར་རོ་སོང་ལ། ཅོག་སོང་དཀའ་ལས་རྒྱག་རོགས་ད་ད། ད་ད་སོང་གྲྭ་མང་གི་ཆེད་དུ་ལ། ག་ནི་དཀའ་ལས་རྒྱག་གི་འདུག་ཅིག་ལྟ་ད་ཅེ། ཡག་པོ་གཟིགས་ད་དེ། རྒྱག་རྒྱག་འོ་ཐོམ་ཤ། ཅོག་སོང་། ཞོགས་པའི་ལན་དེ་ནི་འདུག་ད། སོབ་ཅི་ཉེ་ར་ལེ་འོ་ན། ཡ་ཡ་ལེ། ཡ་ཡ། APMC ལ་ཅིག་ལྟ་ད། ག་ནས་འདུག་ཅིག་གཟིགས་ད་ཅེ་ཏེ། ཡ་ཡ། ཀ་ཀི་རི་ཀ་ཀི་རི། ཚར་སོང་། མ་ལིག་བོ་ལོ། कितना ककड़ी का? कैसे दे रहे? ककड़ी 6 रुपए, 6 रुपए, 6 रुपए। 6 रुपए, एक का 6 रुपए। अरे, लेना, लेना। हाँ, देखो। अरे, मुनगुन कहाँ है? ཅོ་གསུམ་ད། ག་ནས། དཀའ་ལས་རྒྱག་འོར་ད་ད། ཅོ་གསུམ་འོར་གུ་ད། ཡ་ཡ། ཤིམ་ལ་མིར་ཅི། ད། ག་ནས་ཁྱེར་གི་འདུག་ཚར་ད། ཅའི་ཅའི། སེ་ས་རེད། ཨ་ར། ད། ཅོ་གསུམ་དཀའ་ལས་རྒྱག་གི་འདུག་ད་ད། སྐྱག་པ་ན་ལས། ཡ། ཨ་ཡ། ཚར་བཞག་དངོས་གནས། ག་ཅི་ལ་བེན་ཌི་ག་ཅི་ལ་བེན་ཌི་དེ། བེན་ཌི་500་རུ་པ་ཡ། 500་རུ་པ་ཡ། བེན་ཌི་500་རུ་པ་ཡ། ཤག་པ་ནི་དུ་ཁོང་རུ་གོམ་ཟི་ན། ལགས་སོ། ད་བེན་ཌི། གོང་ཆེན་པོ་རེད་འདུག་ད་གོང་ཆེན་པོ། སེ་ས་རེད་ཅེ། ད་ཨོ་ཤུམ་ཉེ་རེད་ཤག་ཨོ་ཤུམ་ཨོ་ཤུམ་ཨོ་ཤུམ། ཅོ་གསུམ་ཚར། ཨོ་ཤུམ་ཨོ་ཤུམ། 8 ರೂಪಾಯಿ, 300 ರೂಪಾಯಿ ಗುಂಡ. ཅོ་གན་ཐུ་ཏན་ནས་ཨ་ཅོ་ནི་ཏེ་ཅོ་གན། མེམ་རིན་ཆེན་གྲགས་པ་ནས་ཨ་ཅོ་ནི་མེམ་རིན་ཆེན་གྲགས་པ། མེམ་རིན་ཆེན་གྲགས་པ། ཨེ་འགྲེམས་འཛོམས་ན་གེ་དུ། ཨེ་འགྲེམས་འཛོམས། ག་ནས་དཀའ་ལས་རྒྱག་གི་འདུག་ཨ། ཚར་ད་དེ་རེད། ལགས་སོ། ད་འདི་མོ་ཊ་གང་ས་དེ་རེད་ཤག་ཅ་ལག་ལེན་འདི་འདུག་ད་ཅ་ལག་ཅ་ལག་ཚེ་ལེན་འདི་ཚེ་ཚེ། ཚར་ད་ཆུ་ཚོད་11་སྐོར་ལ། ཕྱོགས་གསུམ་ག་རེ་འདུག་འདུག་ད་ལ། སོས་སོང་དེ། ये 15 किलो पैसे लेकर ये। ཅོ་སུམ་ད་ད། ག་ནས་བླུགས་འདུག་ད་ག་ནས། सब्जी मालिक, सब्जी मालिक। 150 लेगा, 150। मिर्ची का मालिक। ཡ་ཡ། ད་ང་ཚེ་འདི་མ་ཤི་ཉེ་ས་ས། ཟིང་འདུག་དངོས་གནས་ཟིང་འདུག་དེ། ལགས་སོ། ད་ཚེ་འདི་ཉེ་ས་དེ། རི་ཤ་དེ་ཚོ་ཏག་ཏག་རེད་ཟེར། ཡ་ཡ་དེ། དེ་ཀི་ལོ་ལྔ་ལྔ་ཡོད་ད། ཀི་ལོ་ལྔ་ལ་སྒོར་མོ་40་རེད། 40། ཚ་ཡོད་ད། སེ་ས་རེད་ཅེ་ད། དེ། ག་རེ་འདུག་ཨ་མ། ད་སོབ་ཅི། སོབ་ཅི་ཉོས་ཚར་ས། སོབ་ཅི་ཉོས་ཚར་སོང་། ཅ་སྨ་ཅིག་གོན་རེད་ཅེ། མིག་ཚ་གི་འདུག་ཅེ། ཡ་ཡ་དེ་གོ་ད་ད་གི་ལུག་ག་རེ་འོ་ལུ། ལགས་སོ། ཡ་ཡ། मैं यहाँ से जा रहा हूँ, अभी देखो। तरबूज ཉོ་ལེ་ད། तरबूज ཞེ་དྲག་མི་འདུག་ད། གོང་ཆེན་པོ་རེད་ད། གོང་ཆེན་པོ། तरबूज གི་སེ་ས་རེད་ཅེ། ད་མ་ལིག་ཆ་ཤོག་ནི་ཁོ་རང་རེད། མ་ལིག་མ་ལིག་མ་ལིག་ཆེན་པོ་རེད་ཅེ་དེ། ལགས་སོ། རྩིས་རྒྱབ་དང་རྒྱབ་ཀྱི་མ་རེད་དེ། ཏག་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 ཡ་ཡ། तरबूज ಒಂದು ಕಿಲೋ ಎಷ್ಟು? ಒಂದು ಕಿಲೋ ಎಷ್ಟು? कौन सा मालिक? ང་ཚོ་ད་ནས་तरबूज ཀི་ལོ་120་འགྲོ་ཞིག་ཉོས་ཅིག་ཡིན་པ། ཡ་ཡ་ནས་ཅིག་ཀི་ལོ་ལ་སྒོར་མོ་30་30་རེད་ཤག་ཀི་ལོ་ལ་སྒོར་མོ་30་ད་ཟེར་ཤག་ཟེར་ཞུ་གི་ཡིན། གོང་ཆེན་པོ་རེད་འདུག་ད་དེ་བ་གོང་ཆེན་པོ་རེད་ཤག་ལགས་སོ། ནས་ད་ནི་བོ་རེ་གཅིག་གཅིག་ལ་རྐང་ཁ་ཤས་ཤིག་འདུག་ཡ། ཡ་ཡ་ནི་ང་ཚོ་ཞོགས་ཇ་ཟ་ལེ་ཡོད། ཞོགས་ཇ། དེ་ལ་པུ་རི་དང་འདི་ཚོ་གཅིག་ཟ། ནི་ལོ་རེ་ཡིན་ཟེར་གྱི་པུ་རི། ཨ་ན་ན་ས་ཀྱ་ཀྱ། དེ། དཔེ་ཡག་པོ་ཞིག་འདུག་वड़ा है ना, वड़ा? हाँ, वड़ा। ಒಂದು ಪೀಸ್ ಎಷ್ಟು? एक प्लेट। ಒಂದು ಪ್ಲೇಟ್, ಒಂದು ಪ್ಲೇಟ್। 25 ರೂಪಾಯಿ। 25 ರೂಪಾಯಿ। 25। 25। ཏེའོ་ཏེའོ་ཨུ་ཏ་ཡུ་ལུ། प्लाव है, प्लाव। हाँ, प्लाव, प्लाव। तीन प्लेट प्लाव। ཨ་མ། བུ་མོ་ཞུ་གོ། ནེམ་ག་ན་ནེ། རེམ་ནེ་ཀུ་ལོ་རོང་ཉང་ག་འོང་ཡ་ཟེར་ན་གི་ནོ། རོང་། ཨ་མ། རོང་ཉག་ག་དེ། དེ་ག་ལེ་མེ་ཡ་སོ་ད། ཡ་ཡ་ད་མོ་སི་ཊར་དང་ནི་བེ་ཊར་བཅས་ནི་ཆུ་ཁ་གསུམ་འགྲོ་ཞིག་དེ་མོ་ཊ་དེ་བཏང་ཤེས་ལ་ལོ་གསུམ་སྦྱང་དགོས་ད། དེ་པོ་དེ་ཞེ་པོ་སྦྱང་འདུག་ཨ་ནི་ད་དཀའ་བོ་ཆགས་ཤིག་ད་ཁོ་སྦྱང་ཡིན་ས་ད་དེ། ཁྱོད་ཨོ་ཤིང་ས་རེད། ཤིང་ས་རེད་ས་པོ། དེ། པོ་དེ་རེད་ད་དཀའ་བོ་ཆགས་ཤིག་དེ། कैसे आपका ये गाड़ी चलने के लिए बहुत तकलीफ हुआ जैसे लग रहा है, है क्या? नहीं है ना? हाँ, ये तो ठीक है। आपका तकलीफ होने से फिर मेरा गाड़ी आप चलो, मैं ये चलेगा। आप गुस्सा मत करो, वाह। हाँ, भैया। मैं इसे करके मजाक करते हैं। हाँ, है। रुक, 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 रुक। ठीक है, बाबू जी, मैं आपका साथ मिल के बहुत खुश हूँ। तो आप काम करके कितना साल हो गया? 1 साल। वो 2 साल। वो 2 साल। अभी मेरा एक यूट्यूब चैनल एक है। यूट्यूब चैनल देखने वाला सभी दोस्तों को मैं एक थोड़ा आप एक बोल दीजिए। यहाँ कुछ पानी मिल रहे, मॉन्स्टर, ऑपरेटर और क्या, ड्यू, छोटा ड्यू, कोक, कुछ मिल रहा है। सब मिल। हाँ, कुछ बोलो तो। कुछ नहीं है। आजकल वो इंडिया का सरकार कैसे चल रहा है? मोदी सरकार अच्छा चल रहा है? अच्छा चल रहा है। ना, बीजेपी सरकार बहुत अच्छा है ना? हाँ। हाँ। हम लोग भी गांव बीजेपी सरकार। मेरा चीफ मिनिस्टर पेमा खांडू। बहुत अच्छा। पेमा खांडू। काम बहुत अच्छा। इससे ज़्यादा वो हम लोग को वो नहीं है। बहुत अच्छा। ठीक, देखो, उसका दोस्त काम साथ में चल रहे। देखो, वो भी एक्सरसाइज कर रहे हैं। जिम, जिम खेल रहा है वो। Gym, gym. वो जिम यहाँ खेल रहे हैं, जिम के पैसा देने का, वो बिना जिम खेल रहे हैं, बिना पैसा के जिम खेल रहे हैं, क्या करेगा? ད་ལུག་དང་ལུག་ཤེས་མ་རེད་འདུག་ད། ཞེས་པ་ནི་འདི། 40 དང་40། ང་ཨ་མ་ཟས་ས་རེད་ཅེ། ཚོང་རྒྱག་གི་འདུག་ད། ཚོང་ཤི་མ་ཤི་རྒྱག་གི་འདུག་ཨ་མ། ཡ་ཡ་ཡ། རྒྱ་གར་80་ལ་རྒྱ་གར་80། 180། ये सबसे बड़ा वाला दुकान यहाँ है। आप आके फिर यहाँ से ले सकते हैं फिर। देखो, रुक के बैठे हो।